སངས་རྒྱས་ལ་སོགས་པའོ། སོགས་པ་ལའོ་གསུངས་རྒྱ་གི་དེ་གི་སོགས་ཁོངས་ནང་ནས་ད་དཀོན་མཆོག་གསུམ་དང་དཀོན་མཆོག་བཞི་པོ་ཟེར་གྱི་ཅིག་འོ་ད་དེ་རེད། དེ་དག་ཐམས་ཅད་སྐྱབས་སུ་འགྲོ་བའི་ཡུལ་རེད་གསུངས་རེད། ད་སྐྱབས་སུ་འགྲོ་བ་པོ་དེ་ག་ག་དང་འགྲོ་ཚུལ་འདྲ་པོ་ག་འདྲ་རེད་ཟེར་ན་གསུངས། གང་གིས་ཞེ་ན་ནི་ངག་དང་ཡིད་ཀྱིས་དེ་ནི་སྐྱབས་སུ་འགྲོ་བའི་ངོ་བོ་ལ་སོགས་པ་ཡང་ཤེས་པར་བྱའོ་གསུངས་འདུག་ད་ནི་ད་དེ་གི་སྐྱབས་སུ་འགྲོ་ཚུལ་འགྲོ་བ་པོ་དེ་སུ་རེད། ད་གིན་གོང་ནས་བཤད་སོང་། བདག་གིས་ཐོག་དྲངས་པའི་མར་གྱུར་པའི་སེམས་ཅན་ཡིད་དོ་ཅོག་ཐམས་ཅད་སྐྱབས་སུ་འགྲོ་བ་པོ་དེ་རེད། སྐྱབས་སུ་འགྲོ་བ་འགྲོ་ས་བྱེད་པའི་ཡུལ་དེ་དཀོན་མཆོག་གསུམ་པོ་དེ་རེད། དེ་འགྲོ་ཚུལ་ག་འདྲ་རེད་ཟེར་ན། དེ་ད་ལུས་ཀྱི་སྒོ་ནས་སྐྱབས་སུ་འགྲོ་སྟངས་དང་ངག་གི་སྒོ་ནས་སྐྱབས་སུ་འགྲོ་སྟངས་དང་སེམས་ཀྱི་སྒོ་ནས་སྐྱབས་སུ་འགྲོ་སྟངས་ཟེར་ནས། དེ་ལུས་ངག་ཡིད་གསུམ་དེ་ད་སྐྱབས་སུ་འགྲོ་བ་པོ་དེ་དེ་འགྲོ་རྒྱུ་གི་རྟེན་འདྲ་བོ་དེ་དེ་འགྲོ་དགོས་དགོས་རེད་བ་མ་གཏོགས་གཞན་འགྲོ་ཐབས་ཅི་ཡང་མ་རེད་བ། དེའི་ནང་ནས་ད་ལས་དགེ་སྡིག་བཟང་ངན་ཅི་བྱས་པ་ཐམས་ཅད་ལུས་ངག་གསུམ་ལས་ཡིད་གསུམ་གྱིས་བྱེད་དགོས་དགོས་རེད། དེའི་ནང་ནས་ཡང་རྩ་བའི་ནང་གི་གཙོ་བོ་དེ་ལས་སྡིག་པ་བྱས་ན་ཡང་སེམས་ཀྱི་སྡིག་པ་དེ་གཙོ་བོ་རེད་འདུག་གི་ཡོད་རེད། དགེ་བ་ཡང་དག་པའི་རྣམ་དཀར་དགེ་བའི་ལས་ཅིག་བྱས་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་གནད་དོན་ཀྱང་དེ་སེམས་ཀྱི་དགེ་བ་བརྩི་མཁན་དེ་ད་སྟོབས་ཆེ་བ་འདྲ་བོ་རྩ་བའི་ནང་གི་གཙོ་བོ་རྒྱལ་པོ་ལྟ་བུ་ཁོ་རེད་འདུག་གི་ཡོད་རེད་བ། དེ་ཡིན་ན་ཡང་ད་རྒྱལ་པོ་ལྟ་བུ་སེམས་དེ་བྱས་ནས་དེ་ལུས་ངག་གཉིས་པོ་དེ་དེའི་གཡོག་པོ་རྒྱུག་ནས་ད་དགེ་སྡིག་གི་ལས་བཟང་ངན་གཉིས་ཀ་དེ་ཁོས་བཟོ་ཐུབ་ཀྱི་ཡོད་རེད་བ། འོ་ད་དེ་ལྟ་བུ་ཅིག་ཡིན་དུས་ཙ་ནས་དེ་ངག་གི་སྒོ་ནས་དང་ཡིད་ཀྱི་སྒོ་ནས་གསུངས་ཏེ་ད་ལུས་ཀྱི་སྒོ་ནས་སྐྱབས་སུ་འགྲོ་ཟེར་བ་དེ་ད་ཕྱག་འཚལ་ནས་ན་མོ་བུདྡྷ་ཡ་ཟེར་འདུག་གང་ལ་ན་མོ་དྷརྨ་ཟེར་དུས་ད་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་དེ་བསྟན་འདུག་གི་ཡོད་རེད། ཨེ་རེད། ལུས་ཀྱི་སྒོ་ནས་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་དེ་སོགས་ཐམས་ཅད་ད་ཧ་ལམ་གཅིག་པ་རེད། སྐྱབས་འཚོལ་ཟེར་རྒྱུ་དེ་དེ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་སྒོ་ནས་ལུས་ཀྱི་སྒོ་ནས་ཕྱག་དེ་དེ་ནས་ཐལ་མོ་སྦྱར། ཐལ་མོ་དེ་དང་པོ་སྤྱི་བོའི་གཙུག་ཏུ་སྤྱི་བོའི་གཙུག་ཟེར་ཏེ་ཡ་གི་དེ་ཡ་ཁ་ཤས་ཀྱི་སྤྱི་གཙུག་སྟེང་མཐོ་དགོས་ནོ་འདྲ་ཅིག་ཤ་ཡིན་ན་ཡང་སྐྱོན་འདུག་གི་འདུག་དེ་ཟེར་དེ་དེ་རྟགས་མཚན་དེ་ཕྱག་ཕུལ་སྟངས་མ་ཤེས་པ་དང་ཕྱག་གི་ཁྲི་ཀ་མ་ཤེས་པ་ཉན་མ་མྱོང་པའི་རྒྱུ་མཚན་རེད་འདུག་རེད་གོ། དེ་རང་རང་སོ་སོ་བརྟག་དཔྱད་གཏོང་དུ་རེད། དེ་ལུས་ཀྱི་སྒོ་ནས་ཕྱག་འཚལ་ཟེར་བ་དེ་གི་ལུས་ཀྱི་གནས་འདྲ་པོ་དེ་ད་ཡ་གི་གི་གཅིག་གི་ཐོད་པའི་སྟེང་དུ་སྐྲ་ཡོད་མེད་གཉིས་ཀྱི་མཚམས་ཡིན་ན་ལ་དེ་ལུས་ཀྱི་གནས་ཟེར་འདུག་གི་ཡོད་རེད། ལུས་ཀྱི་གནས་ཡ་གི་ལ་སྐྲ་ཡོད་མེད་གཉིས་ཀྱི་མཚམས་ཐོད་པའི་དཀྱིལ་ཡིན་ན་ལ་དེ་ནི་ཐལ་མོ་སྦྱར་དགོས་ཀྱི་ཡོད་རེད། དེ་ཐལ་མོ་སྦྱར་དགོས་པ་དེ་རྒྱུ་མཚན་ཅི་རེད་ཟེར་ན་ལུས་ཀྱི་སྒོ་ནས་དེ་ནི་སྐྱབས་སུ་འགྲོ། ལུས་ཀྱི་སྒོ་ནས་ཕྱག་འཚལ། ལུས་ཀྱི་སྡིག་པ་ཐམས་ཅད་ཕར་རྩ་མེད་བཏང་གི་ཚེ་རབས་ཐོག་མ་མེད་པ་དེ་རིང་ཐུག་གི་བར་དུ་ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ། ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་བ་གི་སྒོ་ནས་དེ་སྡུག་སྡིག་པ་བསགས་པ་ཚད་ཐམས་ཅད་ཚང་མ་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་དེ་ར་ཕྱག་འཚལ་གི་ཡིན་ཟེར་རྒྱུ་ཅིག་དེ་རེད། དེ་ཚོ་ལ་ལུས་ཀྱི་སྡིག་པ་ཐམས་ཅད་ཕར་སྦྱོང་སོང་ན་མཐར་ཐུག་གི་འབྲས་བུ་ཅི་ཐོབ་ཟེར་ན་དེ་ལུས་ཀྱི་དངོས་གྲུབ་ཟེར་བ་དེ་སྐུའི་དངོས་གྲུབ་རེད། སྐུའི་དངོས་གྲུབ་ནི་སྤྲུལ་སྐུ་རེད། སྐུའི་དངོས་གྲུབ་ནི་ད་སྤྲུལ་སྐུ་རྡོ་རྗེ་ཟེར་དུས་ཙང་ནི་ལུས་རྡོ་རྗེ་དེ་སྤྲུལ་སྐུ་གི་ངོ་བོ་དེ་དཔེར་ན་དེ་ཆོས་སྐུ་སྣང་བ་ག་རེ་ཟེར་གི་རེད། འགྲིག་གི་འདུག་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་ལྟ་བུ་དང་སངས་རྒྱས་ཤཱཀྱ་ཐུབ་པའི་གི་སྐུ་ལྟ་བུ་དང་སངས་རྒྱས་འདི་དེ་ནི་ག་རེ་པདྨ་འབྱུང་གནས་ཀྱི་སྐུ་ལྟ་བུ་ཁོང་རྣམ་པ་རྣམས་ད་སྐུ་དེ་སྤྲུལ་པའི་སྐུ་ཡིན་ཟེར་གི་ཡོད་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམ་པ་གསུམ་གི་སྒོ་ནས་སྤྲུལ་སྐུ་ཟེར་བ་དེ་ལུས་ཀྱི་དངོས་གྲུབ་དེ་རེད། དེ་ལུས་ཀྱི་སྡིག་པ་ཡོངས་རྫོགས་ཕར་སྦྱོང་དགོས་པའི་གི་མཐར་ཐུག་གི་འབྲས་བུ་ཚུར་སྨིན་དགོས་རྒྱུ་ཚུར་ཐོབ་དགོས་རྒྱུ་ཅན་དེ་དེ་སྐུའི་དངོས་གྲུབ་དེ་སྤྲུལ་པའི་སྐུ་ཟེར་རྒྱུ་ཅིག་འོ་དེ་ཐོབ་པའི་དོན་དུ་རེད། དེ་ཐོབ་པའི་དོན་དུ་ལ་དེ་སྤྱི་གཙུག་ཏུ་ཐལ་མོ་སྦྱར། དེ་ཐལ་མོ་སྦྱར་གཉིས་པ་དེ་གནས་གཉིས་པ་ངག་གི་གནས་སུ་གཏུག་དགོས་རྒྱུ་ཅན་དེ་རེད། ངག་གི་གནས་དང་མགྲིན་པ་ཟེར་རྒྱུ་འདྲ་བོ་དང་ཁ་དང་མགྲིན་པ་ཧ་ལམ་ད་ཅིག་གཅིག་པ་རེད། གཅིག་དེ་ག་རེ་ཟེར་གི་རེད། སྒྲ་ཐམས་ཅད་དེ་ཐོན་ས་བྱེད་པའི་གི་སྐྱེ་གནས་རེད། གཅིག་ཐོན་ས་བྱེད་པའི་གི་འཇུག་སྒོ་རེད་དེ་རེད་བ། དེ་གཉིས་ཁྱད་པར་མ་གཏོགས་ངག་དང་དེ་ནི་ག་མགྲིན་པའི་གནས་སུ་གཏུག་འདུག་རྒྱུ་ཅན་དེ་རེད། དེ་གཏུག་དགོས་པའི་རྒྱུ་མཚན་དེ། ད་ངག་གི་རྣམ་པ་བཞི་དག་དང་སོང་ནས་ཚེ་རབས་ཐོག་མེད་ནས་དེ་རིང་ལ་ཐུག་གི་བར་དུ་སྡུག་སྡིག་པ་བསགས་དགོས་པའི་ངག་གི་མི་དགེ་བ་རྣམ་པ་བཞིའི་སྒོ་ནས་སྡིག་པ་བསགས་ཚད་ཐམས་ཅད་དེ་ཕར་སྦྱོང་བ་བྱེད་པའི་དོན་དུ་ལ་དེ་ངག་གི་གནས་སུ་ལ་ཐལ་མོ་སྦྱར་དགོས་རྒྱུ་ཅན་དེ་རེད། དེ་ངག་གི་རྣམ་པ་བཞི་པོ་ཐམས་ཅད་དེ་ཕར་སྦྱོང་ཚར་བའི་མཐར་ཐུག་གི་འབྲས་བུ་དེ་ཚུར་དངོས་གྲུབ་ཀྱི་འབྲས་བུ་ཅི་ཐོབ་འོང་རེད་ཟེར་ན་དེ་དེ་ནི་ངག་རྡོ་རྗེ། དེ་ངག་གསང་རྡོ་རྗེ་དངོས་གྲུབ་གསུངས་ཏེ་གསང་རྡོ་རྗེ་དངོས་གྲུབ་དེ་ལོངས་སྐུ་རེད། ལོངས་སྐུ་རྒྱལ་བ་རིགས་ལྔ་ལ་སོགས་པ་ཨུ་མི་ཡོད། ད་དེ་རྒྱལ་བ་ཞི་ཁྲོ་དམ་པ་རིགས་བརྒྱ་ལ་སོགས་པ་ཡི་དམ་གྱི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཐམས་ཅད་ཚང་བ་དེ་ཞི་བ་དང་ཁྲོ་བོ། ཁྲོ་བོ་ཁྲོ་མོའི་ཚོགས་ཞི་ཁྲོ་དམ་པ་རིགས་བརྒྱ་བསམ་གྱིས་མི་ཁྱབ་པ་ཡོད་དགོས་པ་ཐམས་ཅད་ཚང་མ་དེ་དེ་ནི་ཡི་དམ་གྱི་རིགས་རེད། ཡི་དམ་གྱི་རིགས་དེ་དག་ཐམས་ཅད་དེ་ཚང་མ་དེ་ནི་གསང་གི་དངོས་གྲུབ་སྐུ་རྡོ་རྗེ་དངོས་གྲུབ་ག་རེ་ཟེར་གསང་རྡོ་རྗེ་དངོས་གྲུབ་ཟེར་འདུག་རྒྱུ་ཅན་དེ་རེད། དེ་ལྟ་བུའི་གི་དངོས་གྲུབ་དེ་ང་ཚོ་ལ་ཚུར་ཐོབ་པ་བྱེད་པའི་དོན་དུ་ལ་དེ་ནི་སྦྱར་ནས་དགོས་རྒྱུ་ཅན་དེ་རེད། དེ་ནས་ཐལ་མོ་སུ་རྒྱ་གཏུག་ས་བྱེད་པའི་གནས་གསུམ་པ་དེ་སྙིང་གི་དཀྱིལ་དུ་ལ་དེ་ནས་ཐལ་མོ་སྙིང་གར་སྦྱར་ཟེར་རྒྱུ་ཅན་དེ་རེད། དེ་གིས་ནི་ཚེ་རབས་ཐོག་མ་མེད་པ་ནས་ད་ལྟར་སོགས་ཀྱི་བར་ད་ལྟ་ལ་ཐུག་གི་བར་དུ་ཡིད་ཀྱི་མི་དགེ་རྣམ་པ་གསུམ་པོ་དེ་དེ་ན་སེ་ན་སེ་ལོག་པར་ལྟ་བ་གསུམ་གྱི་རྒྱལ་པོ་བཤད་ནས་སྡུག་སྡིག་པ་ཐམས་ཅད་མཚམས་མི་དགེ་བཅུ་མཚམས་མེད་ལྔ་དེ་དུ་ཉེ་བ་ལྔ་ལ་སོགས་པ་དེ་མང་པོ་ཅིག་བཤད་ཚར་དགོས་པ་ཅན་གྱི་ཁོ་རྒྱལ་པོ་ལྟ་བུ་བཤད་ནས་ལུས་ངག་གཉིས་དེ་གཡོག་པོར་དུ་བདའ་ནས་དེ་བྱེད་བཅུག་ཚད་ཐམས་ཅད་ཀྱི་སྡིག་པ་དེ་ དེ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་དོན་དུ་ལ་དེ་ཐུགས་ཀར་ཐལ་མོ་སྦྱར། དེ་ཐུགས་ཀར་ཐལ་མོ་སྦྱར་ནས་ད་ལས་ཀྱི་སྒྲིབ་པ་ཐམས་ཅད་ཕར་སྦྱོང་ཚར་སོང་ན་དེའི་མཐར་ཐུག་གི་འབྲས་བུ་དེ་དེ་ཆོས་ཀྱི་སྐུ་ཟེར་རྒྱུ་ཅན་དེ་ད། ཡིད་ཀྱི་དངོས་གྲུབ་དེ་ཡིད་རྡོ་རྗེ་དང་ཐུགས་རྡོ་རྗེ་དངོས་གྲུབ་ཟེར་ག་རྒྱུ་ཅན་དེ་རེད། ཐུགས་རྡོ་རྗེ་དངོས་གྲུབ་དེ་སྐུ་གསུམ་གྱི་ནང་ནས་རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཟེར་རྒྱུ་གི་ཨོ་ཆོས་སྐུ་རྡོ་རྗེ་མངོན་དུ་བྱུང་རྒྱུ་ཅན་ཨོ་ད་དེའི་དོན་དུ་རེད། དེའི་དོན་དུ་རེད་ཚར་དུས་ཙ་ནས་ད་ལུས་ཀྱི་མར་ལྔ་ས་ལ་མར་ཕབ་སོང་ནས་པུས་མོ་གཡས་གཡོན་གཉིས་ལག་མཐིལ་གཡས་གཡོན་གཉིས་ཀྱི་བཞི་དེ་ཐོད་པ་དང་གསུམ་དུ་ས་ལ་མར་ཕབ་ནས་ས་ལ་མར་གཏུག་དགོས་རྒྱུ་ཅན་དེ། ད་དེ་གཏུག་དགོས་པ་ཐམས་ཅད་དེ་ལས་དང་ཉོན་མོངས་པ་ཐམས་ཅད་དེ་དེ་སྒྲིབ་པ་དང་སྡིག་པ་ཡོད་ཚད་ཐམས་ཅད་ཚོ་བྱང་ས་བྱེད་པའི་གི་གཞི་གི་གཙོ་བོ་འདྲ་པོ་དེ་ལས་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ཉོན་མོངས་དེ་དུག་ལྔ་པོ་ཐམས་ཅད་དེ་ཕར་སྦྱོང་བ་བྱེད་པའི་དོན་དུ་ལ་མར་ལྔ་ས་ལ་མར་ཕབ། དེ་ས་ལ་ཡར་ལྡང་ནས་ཡར་ལངས་འོང་པའི་གནས་སྐབས་ན་དེ་ནས་མར་ལྔ་པོ་ག་རེ་ཟེར་གི་རེད། ཉོན་མོངས་ལྔ་པོ་དེ་ཕར་སྦྱོང་ཚར་བའི་ནང་ནས་འབྲས་བུ་རྟེན་གྱི་སྒོ་ནས་སྐུ་ལྔ་གི་འབྲས་བུ་ཐོབ་པ་དང་། དེ་ནས་བརྟེན་པའི་ཐད་ནས་ཡེ་ཤེས་ལྔ་གི་འབྲས་བུ་དང་དངོས་གྲུབ་ཐམས་ཅད་ཚུར་སྨིན་པ་བྱེད་པའི་དོན་དུ་ལ་དེ་ནས་ས་ལ་ཡར་ལྡང་། ས་ལ་ཡར་ཁ་ཕྱེ། འོ་ད་དེ་སོགས་ཐམས་ཅད་ད་ཕྱག་ཐེལ་རྒྱས་པ་བསྡུས་པ་འབྲིང་པོ་མང་པོ་ཡོད་དེ་སྙིང་དོན་བསྡུས་སྒང་ན་དེ་སོགས་ཐམས་ཅད་རེད་བ། དེ་སོགས་ཐམས་ཅད་ཚང་བའི་སྒོ་ནས། དེ་ལུས་ཀྱི་སྒོ་ནས་ཕྱག་འཚལ་དགོས་པ་དེ་ལུས་ཀྱི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནའང་དེ་རེད། ད་ངག་གི་སྒོ་ནས་སྐྱབས་སུ་འགྲོ་ཟེར་རྒྱུ་ཅན་དེ་ད་སྐྱབས་འགྲོ་འདི་ནས་མར་འདོན་དགོས་ཀྱི་ཡོད་རེད་གོ། སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་དེ་སོགས་ཐམས་ཅད་ཁ་གིས་འདོན་གྱིན་འདོན་གྱིན་དེ་སེམས་རྒྱལ་པོ་བྱས་པའི་སྟོབས་ཀྱིས་སྒོ་དད་པ་དང་དག་སྣང་བཅོས་མ་མ་ཡིན་པ་ཅིག་གིས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་བྱེད་པའི་ངེས་འབྱུང་དང་སྐྱོ་ཤས་ཀྱིས་གཏིང་ནས་བསླངས་པ་དགའ་བ་ཅིག་སྡིག་པ་དང་སྒྲིབ་པ་ཐམས་ཅད་ལ་འགྱོད་པ་སྙིང་ནས་སྐྱེས་པ། དེ་ནི་དུག་ཁོང་དུ་འཆི་བཞིན་གཅོད་པའི་དུག་ཁོང་དུ་ཟོས་ཟིན་པའི་གི་དེ་ནི་ནད་པ་ལྟ་བུ་ཅན་ཅིག་གིས་ད་འཇིགས་སྐྲག་འགྱོད་པ་ཆེན་པོའི་སྒོ་དེ་འགོ་ལ་དེ་འདྲ་བྱས་ནས་ད་དད་པ་དག་སྣང་གཙོ་བོ་བྱས་ནས་དཀོན་མཆོག་གསུམ་ལ་དེ་སྐྱབས་འགྲོ་སྒྲུབ་དགོས་ཀྱི་ཁ་གིས་འདོན་དགོས་ཀྱི་ཅན་དེ་ལ་དེ་ངག་གི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་རྒྱུ་ཅན་དེ་རེད། དེ་སེམས་ཀྱི་སྒོ་ནས་སྐྱབས་སུ་འགྲོ་ཟེར་རྒྱུ་དེ་དད་པ་དག་སྣང་ད་བཅོས་མ་མ་ཡིན་པ་ཅིག་འཁྲུལ་པ་མ་ཡིན་པ་ཅིག་ནི་ངེས་འབྱུང་དུ་ཚད་དང་ལྡན་པ་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་དང་ཁྱད་པར་དུ་ཐེག་ཆེན་སེམས་བསྐྱེད་ཀྱིས་ཀུན་ནས་བསླངས་བཞག་པ་དེ་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སར་བཟོ་བར་བྱེད་པའི་ཆེད་དུ་སངས་རྒྱས་ས་ལ་འདྲེན་པར་བྱེད་པའི་གི་དེའི་དོན་དུ་ལ་དེ་བདག་གི་ཚོགས་བསགས་སྒྲིབ་པ་སྦྱོང་དགོས་པའི་དོན་དག་དེ་ཐུག་ས་དེར་ཐུག་བསྡད་ཡོད་བསམ་པ་གི་ལྟ་བ་ཡང་དག་པའི་ལྟ་བ་ཡང་དག་པའི་ཏིང་ངེ་འཛིན་སྒོམ་པ་ལ་སོགས་པ། ད་དེ་སོགས་ཐམས་ཅད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་ད་མཐུག་པོ་གཅིག་ཏུ་སྒྲིལ་འཇུག་པ་གཅིག་སྒྲིལ་བྱས་ནས་ཨེ་རེད། འོ་ད་དེ་སོགས་ཐམས་ཅད་དེ་ཡིད་ཀྱི་སྒོ་ནས་སྐྱབས་སུ་འགྲོ་ཚུལ་སོགས་ཡག་གི་དེ་རེད། འོ་དེ་ལ་སོགས་པ་ཡང་དེ་ཤེས་པར་བྱའོ་གསུངས་འདུག་དེ་སྐྱབས་སུ་འགྲོ་སྟངས་འདྲ་པོ་དེ་རེད། དེ་སྐྱབས་ཟེར་མཁན་དེ་ད་ཁོང་རྣམ་པ་ནང་གི་ད་སྐྱབས་ཐུབ་ཀྱི་རེད། ད་སྐྱབས་ཐུབ་ཚུལ་འདྲ་པོ་དེ་འདི་ནས་མར་ལ་ཕྱི་སྟོང་མར་སླེབས་འོང་། གསལ་པོ་བྱས་ནས་གཞུང་ནས་མར་སླེབས་བསྡད་ཀྱི་འདུག་བ། དེ་ང་ཚོ་གི་སྐྱབས་མ་ཚུགས་ན་ཁོང་རྣམ་པ་ནང་ལ་སྐྱབས་མ་ཚུགས་ན་ང་རང་གི་སེམས་ཅན་ཐམས་ཅད་ཡར་འདྲེན་རྒྱུ་ཕར་གི་རང་མགོ་རང་གིས་མི་བོད་མཁན་དེ་འདྲ་ཅིག་རེད། ད་རང་མགོ་བོད་པའི་སྟེང་དུ་ལ་གཞན་མགོ་ཐམས་ཅད་བོད་ཐུབ་མཁན་དེ་དེ་སུ་རེད་ཟེར་དུས་འོ་ད། གཞན་མགོ་བོད་བོད་གཉིས་ཀྱི་མཐའ་རབ་ཏུ་ཕྱིན་ཚར་བའི་གི་འབྲས་བུ་གི་སྐྱབས་འགྲོ་དེ་འབྲས་བུའི་སྐྱབས་གནས་ཟེར་འདུག་པ་དེ་ད་འབྲས་བུ་མཐར་ཐུག་སོང་གི་སྐྱབས་གནས་དེ་སངས་རྒྱས་དཀོན་མཆོག་ཁོང་རེད། འོ་ད་བདེ་འབྲས་ཐམས་ཅད་ཚང་མ་ཐམས་ཅད་ཐོབ་པ་བྱེད་པ་དང་སྡུག་བསྔལ་ཐམས་ཅད་སྤོང་བར་བྱེད་པའི་གི་རྒྱུ་ཡི་གཙོ་ཡི་གསོལ་བ་ཅན་རྒྱུ་གི་སྐྱབས་གནས་དམ་པ་དེ་ངོ་མ་དེ་ད་ཆོས་དཀོན་མཆོག་དེ་རེད། འོ་ད་རྒྱུ་དཀོན་མཆོག་ཟེར་ན་ཡང་ཁོང་རེད། འབྲས་བུ་དཀོན་མཆོག་ཟེར་ན་སངས་རྒྱས་རེད། རྒྱུ་དཀོན་མཆོག་ཟེར་རྒྱུ་ཅན་དེ་དེ་ནི་ཆོས་དཀོན་མཆོག་དེ་རེད། འདས་མ་འོངས་ད་ལྟ་དུས་གསུམ་ཕྱོགས་བཅུ་གང་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་ཀྱིས་དེ་དམ་པའི་ཆོས་འདི་རྒྱུ་འདི་ཁོ་ན་ལ་བརྟེན་ནས་དེ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་འཇིགས་སྐྲག་ཡོངས་སུ་རྫོགས་པ་ཐམས་ཅད་ལས་བྲལ་དང་བྲལ་བཞིན་པ་འདྲ་པོ་ཅན་གྱི་ཨོ་ད་དེ་འདྲའི་ཅིག་ཆགས་སོང་རྒྱུ་ཆེས་དེ་རེད། མ་འོངས་པ་ན་འདི་ལྟ་བུའི་གི་བདེ་འབྲས་སངས་རྒྱས་ཀྱི་འབྲས་བུ་དེ་འདྲ་ཅིག་ཐོབ་དགོས་བསམ་ན་ཐོབ་བྱེད་སྤྱོད་པའི་རྒྱུ་དམ་པའི་ཆོས་མ་གཏོགས་པ་གཞན་ཐོབ་བྱེད་སྤྱོད་པའི་རྒྱུ་རྩ་ནས་མི་སྲིད་པ། ཨོ་ད་དེ་ཐག་ཆོད་པའི་སྟོབས་ཀྱི་སྒོ་ནས་དེ་རྒྱུ་དམ་པའི་ཆོས་ལ་སྐྱབས་སུ་འགྲོ་བ་ཟེར་རྒྱུ་ཅན་དེ་རེད། དེ་ཐར་པ་ཐམས་ཅད་མཁྱེན་པ་དང་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བར་བྱེད་པའི་གི་རྐྱེན་དེ་ད་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་རེད་བ། ད་གིན་གོང་ནས་བཤད་དགོས་པ་བླ་མ་ཟེར་འདུག་རྒྱུ་ཅན་དེ་དགེ་བའི་བཤེས་གཉེན་ཀུན་གྱི་གཙོ་བོ་དེ་ད་བླ་མ་རེད་འདུག་ཡོད་རེད། བླ་མ་ཁོ་རང་དགེ་བའི་བཤེས་གཉེན་རེད། དགེ་བའི་བཤེས་གཉེན་ཁོ་རང་ཡང་དེ་ནི་དགེ་འདུན་དཀོན་མཆོག་རེད་འདུག་ཡོད་རེད་བ། འོ་ད་དེ་ཡིན་དུས་དེ་དགེ་འདུན་ལ་གྲོགས་ཀྱི་མཆོག་ཏུ་གྱུར་པ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སོགས་མར་གྱུར་པའི་སེམས་ཅན་ཐམས་ཅད་འདྲེན་པ་བྱེད་པའི་གི་ད་རྐྱེན་དང་གྲོགས་དེ་གཙོ་བོ་དེ་རྩ་བའི་ནང་གི་གཙོ་བོ་དེ་དེ་དགེ་འདུན་དཀོན་མཆོག་ཡིན་དུས་འོ་དེ་དག་ཐམས་ཅད་ཀྱི་གྲོགས་ཞུ་བའི་དོན་དུ་འགོ་དེ་ག་གྲོགས་ཀྱི་དཀོན་མཆོག་དེ་དེ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཅན་འོ་ད་དེ། དེ་སོགས་ཐམས་ཅད་ཤེས་པ་བྱེད་དགོས་ཀྱི་རེད་གསུངས། ལ་སོགས་པ་ཡང་ཤེས་པར་བྱའོ་ཟེར་བའི་གི་ད་ནང་དོན་འདྲ་བོ་བསྡུས་བསྡུས་བཤད་དགོས་ན་འོ་ད་དེ་འདྲའི་ཅིག་རེད། ཤེས་པར་བྱའོ་གསུངས། དེ་ལ་གསུམ། ད་དེའི་དོན་དག་དེ་ཡང་སྐྱབས་འགྲོ་དཀོན་མཆོག་གསུམ་ཟེར་རྒྱུ་དེ་གི་དོན་དག་དེ་ཏོག་ཙམ་མར་གསལ་བཤད་བྱས་ན་གསུངས་པའི་སྐད་ཆ་རེད། དེ་ལ་སངས་རྒྱས་ནི་སྟོན་པ་དང་འབྲས་བུ་སྟེ་སྐུ་གསུམ་གྱི་བདག་ཉིད་ཅན་ལ་གསུམ་སྟེ། ད་སངས་རྒྱས་སངས་རྒྱས་ཟེར་མཁན་དེ་སུ་རེད་ཟེར་ན་རྟེན་གྱི་སྒོ་ནས་དབྱེ་དགོས་ན། དེ་སེམས་སངས་རྒྱས་པ་དེ་ལ་ཆོས་སྐུ། ངག་སངས་རྒྱས་པ་དེ་ལ་ལོངས་སྐུ། ལུས་སངས་རྒྱས་དགོས་པ་དེ་ལ་འབྲས་བུ་ནི་འབྲས་བུ་མཐར་ཐུག་གི་སྐུ་དེ་ལ་དེ་ནི་སྤྲུལ་སྐུ་ཟེར་ནས་སྐུ་གསུམ་གྱི་བདག་ཉིད་ཅན་གྱི་རེད་གསུངས། ད་སྐུ་གསུམ་གྱི་བདག་ཉིད་ནང་ལ་མ་འདུས་པ་གི་སངས་རྒྱས་སྐྱེ་རྒྱུ་ཡོད་ནི་མ་རེད། དཔེར་ན། ཁམས་གསུམ་ལ་རིགས་དྲུག་གི་སེམས་ཅན་མཐའ་ཡས་པ་མུ་མེད་པ་ཡོད་རེད། དེ་ཚོ་རིགས་ཀྱི་སྒོ་ནས་བསྡུ་དགོས་ན་རིགས་དྲུག་གི་ནང་མ་འདུས་པའི་སེམས་ཅན་སྐྱེ་རྒྱུ་འཁོར་བའི་ནང་ལ་ཨེ་མི་མེད། དེ་མེད་པ་ནང་གི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་ལ་སངས་རྒྱས་མཐའ་ཡས་པ་མུ་མེད་པ་ཡོད་ནི་རེད། དེ་ཚོ་བསྡུ་དགོས་པ་ཡིན་ན་དེ་རྒྱལ་བ་སྐུ་གསུམ་གྱི་ནང་ལ་མ་འདུས་པ་ཅིག་གི་སངས་རྒྱས་སྐྱེ་རྒྱུ་ཡོད་ནི་མ་རེད་ཟེར་ནས། འོ་དེ་རེད་བསྟན་འདུག་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ནི་སྟོན་པ་དང་གསུངས་འདུག་ད་སངས་རྒྱས་སངས་རྒྱས་ཟེར་མཁན་དེ་ནི་དང་པོ་དེ་ནི་སྐུ་གསུམ་གྱི་བདག་ཉིད་ཅན་རེད་ཟེར་དུས་ཐུགས་སངས་རྒྱས་པ་དང་སེམས་སངས་རྒྱས་པ་དེ་ལ་ཆོས་སྐུ་རེད། སེམས་སངས་རྒྱས་ཟིན་པའི་གི་ཆོས་སྐུ་ཐོབ་པ་དེ་ལ་བརྟེན་ནས་དེ་མ་གདུལ་བྱ་དག་པར་གྱི་དཔེར་ན་ས་ཐོབ་འཕགས་པ་ཐམས་ཅད་ཡར་སངས་རྒྱས་ཀྱི་ས་ལ་ཡང་བསྐྱར་ཡར་འགྲོ་བ་འདྲེན་ནས་ཀྱི་སྐྱབས་སྐྱོབ་མ་བྱེད་པའི་གི་ཕན་ཐོགས་རོགས་རམ་བྱེད་པའི་ཆེད་དུ་ལ་སྐུ་ཡི་རྣམ་པ་མ་བཞེངས་དགོས་པ་དེ་ལ་དེ་ལོངས་སྐུ་ཟེར་གྱི་ཡོད་རེད། ལོངས་སྐུ་དེ་བདག་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་མ་དག་པའི་གདུལ་བྱ་ང་རང་ཚོ་ལྟ་བུ་ལྷོ་རྒྱ་འཛམ་བུ་གླིང་གི་འགྲོ་བ་རིགས་དྲུག་ཁག་གི་སེམས་ཅན་ཐམས་ཅད་ཡར་དེ་འདྲེན་པ་བྱེད་པའི་དོན་དུ་ལ་སྤྲུལ་པའི་སྐུ་དུ་མ་བཞེངས་ཡོང་གི། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་མགོན་པདྨ་འབྱུང་གནས་ལ་སོགས་པ་དེ་སོགས་ཐམས་ཅད་ལྟ་བུ་ཡིན་དུས་དེ་སོགས་ཐམས་ཅད་ལ་སྤྲུལ་པའི་སྐུ་ཡི་བདག་རྐྱེན་བདག་ག་རེ་ཟེར་སྐུ་ཅན་ཟེར་དགོས་ཀྱི་ཅན་དེ་རེད། སྤྲུལ་པའི་སྐུ་གསུང་གི་སྐུ་གསུམ་གྱི་བདག་ཉིད་ཅན་དེ་རེད། དེ་མ་སྐུ་བཟུང་ཚར་ནས་བཟུང་དེ་ལ་དེ་ཆོས་སྐུ་གདུལ་བྱ་ཐམས་ཅད་ལ་ཆོས་སྐུ་བསྟན་པ་བྱས་ནས་འདུག་ནས་དེ་ཆོས་དེ་བསྟན་ལམ་དེ་བསྟན་རྒྱུ་དམ་པའི་ཆོས་དཀོན་མཆོག་དེ་བསྟན་འགྲོ་གི་ཡོད་རེད་བ། འོ་དེ་ནང་གི་ལོངས་སྐུ་གདུལ་བྱ་ཐམས་ཅད་ལ་ད་ས་ཐོབ་ཀྱི་འཕགས་པ་དེ་སོགས་ཐམས་ཅད་ལ་ཡང་ལོངས་སྐུ་བསྟན་པའི་གི་སྐུ་ཅན་བཞེངས་ནས་དཔེར་ན། ད་བཅོམ་ལྡན་མི་བསྐྱོད་པ་ལ་སོགས་པ་དང་རྣམ་པར་སྣང་མཛད་ལ་སོགས་པ་དང་རྡོ་རྗེ་འཆང་ཆེན་ལ་སོགས་པའི་གི་སྐུ་བཞེངས་ནས་དེ་འདུག་འགྲོ་གི་ཡོད་རེད་བ། འོ་དེ་ནི་གདུལ་བྱ་སྤྲུལ་པའི་སྐུ་གི་གདུལ་བྱ་དག་མ་དག་ཐམས་ཅད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་གསུངས་པ་ནང་གི་དེ་རྣམས་ཐམས་ཅད་ཡར་འདུལ་བ་བྱེད་པའི་གི་དོན་དུ་ལ་དེ་རྒྱུ་དམ་པའི་ཆོས་དེ་མར་བསྟན་པ་བྱེད་པ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པ་བསྟན་དེ་གི་བསྟན་པ་དེ་དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དེ་འདྲ་ཡིན་དུས་བསྟན་པ་དང་རེད་ལ་ཁོ་རུ་བསྟན་པ་དེ་བསྟན་དགོས་རྒྱུ་ཅན་དེ། དེ་བསྟན་རྒྱུ་གང་ཡིན་པ་དེ་རང་ཉིད་དེ་ལས་ལངས་དེ་ལས་གཤེགས་ནས་འབྲས་བུ་མཐར་ཐུག་རང་རྒྱུད་ལ་ཐོབ་ཚར་རྒྱུ་ཅན་དེ། དེ་ཐོབ་མ་ཚར་བའི་གདུལ་བྱ་ཐམས་ཅད་ལ་སླད་བསླུ་བ་མེད་པ་ཅན་གྱི། དེ་ནི་འདི་གི་ལམ་ལ་སོང་ན་སླེབ་ས་ཐོབ་རྒྱུ་དེ་ཡོད་པ་དེ་ལ་དཔང་རྟགས་ཀྱི་འབྲས་བུ་རང་ཉིད་དཔང་རྟགས་བྱས་ནས་དེའི་ཐོག་ནས་དེ་མར་བསྟན་འདུག་རྒྱུ་ཅན་དེ་ལ་དེ་བསྟན་པ་བླ་ན་མེད་པ་སྟོན་པ་སངས་རྒྱས་ཟེར་རྒྱུ་ཆོས་དེ་འདྲ་རེད། རྒྱལ་བ་སྐུ་གསུམ་ལ་བཞག་བཞག་པ་ནི་གདུལ་བྱ་ཞིང་ཁམས་གསུམ་དང་རིགས་ཅན་གསུམ་གྱི་གདུལ་བྱ་གསུམ་ལ་བཞག་བཞག་པ་ནི་སྟོན་པ་སྐུ་གསུམ་ཟེར་གྱི་དེ་འདྲའི་ཆགས་འགྲོ་རྒྱུ་ཅན་དེ་རེད། སྟོན་པ་དང་འབྲས་བུ་མཐར་ཐུག་གི་སྐུ་རེད་གསུངས། དེ་ནི་སྐུ་གསུམ་གྱི་བདག་ཉིད་ཅན་ལ་གསུངས་རེད། དེ་སྐྱབས་སུ་འགྲོ་བ་ནི་དེ་ལ་བློ་གཏད་པའོ་གསུངས་ཏེ་སྐྱབས་སུ་འགྲོ་ཟེར་རྒྱུ་ཅན་དེ་ད་དེ་གི་འོ་ད་ཁྱེད་རྣམ་པ་ནང་ནས་ད་ཡ་རེ་ཐར་པ་ཐམས་ཅད་མཁྱེན་པའི་སྡུག་བསྔལ་ཐམས་ཅད་དུ་བྲལ་ཚར་བདེ་བ་ཐམས་ཅད་ཀྱི་མཐའ་རབ་ཏུ་ཕྱིན་པའི་ས་ལ་སླེབས་ཚར་བ་ཡིན་དུས་དེ་ལྟ་བུའི་ཅན་གྱིས་ང་ལ་རོགས་རམ་བྱེད། སྟེང་ནས་ཡར་རེ་འཐེན་རོགས་གྱིས། འོག་ནས་ཡར་ལ་འབུད་རོགས་གྱིས། བློ་ནས་ཡར་རེ་སྐྱོང་རོགས་གྱིས། འོ་ད་ཅི་གར་ཟེར་གི་རྟ་ཁ་བཞིན་དུ་ཡར་རེ་སག་གི་བཞོ་རོགས་གྱིས། མཛོ་སྣ་བཞིན་དུ་ཡར་རེ་ཅི་ཅི་ཐག་པས་འཐེན་རོགས་གྱིས་ཟེར་མི་འདྲ་བྱས་ནས་ད་ཅི་སྐུ་ཅི་ཅི་དྲག་ན་ཡར་རེ་ཡར་རེ་ཅི་ཅི་རོགས་པ་བྱེད་རོགས་གྱིས་ཟེར་རྒྱུ་འདྲ་བོ་དེ་འདྲའི་བློ་གཏད་བྱ་བ་དེ་གྱིས། ད་ཁོང་རྣམ་པ་དཀོན་མཆོག་གསུམ་པོ་དེ་ལ་བློ་གཏད་བྱས་ནས་ཁོང་རྣམ་པ་ནང་གི་སྐྱབས་ཞོག་མ་བྱེད་འགྲོ་གི་རེད། ཁོང་རྣམ་པ་ནང་ང་བརྟེན་ས་རྒྱབ་རྟེན་ཁོང་ཡོད་ཚར་དུས་ག་དུས་ཡིན་ན་ང་ལ་སྡུག་པོ་ཚེ་འདི་དང་ཕྱི་མ་བར་དོ་གང་གི་སྐབས་ལ་ཡང་ང་སྡུག་པོ་མི་ཡོང་བསམ་པ་ལྟ་བུ་ཅན་གྱི་དེ་འདྲའི་དད་པ་བློ་ཆེ་ཤོས་ཀྱི་ཡིད་ཆེས་ཟེར་རྒྱུ་ཅིག་འོ་ད་དེ་འདྲའི་བློ་གཏད་པ་དེ་ལ་ཟེར་གྱི་སྐྱབས་སུ་འགྲོ་ཟེར་རྒྱུ་དེ་གཙོ་བོ་དེ་རེད། ད་དེ་ནང་ཚན་དེ་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་དེ་ལུས་ཀྱི་སྒོ་ནས་སྐྱབས་སུ་འགྲོ་བ་དང་སྐྱབས་འཚོལ་བ་དང་དེ་ནི་ངག་གི་སྒོ་ནས་སྐྱབས་འཚོལ་བ་ཟེར་རྒྱུ་དེ་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལ་སྐྲག་འདི་ལས་དོགས། འདི་ལས་ཡར་རེ་ཐར་དགོས་བསམ་པའི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ཁྱད་པར་དུ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་ས་ལ་ཡར། དེ་བྱ་རོགས་ཤོག་རོགས་གྱིས་ཟེར་འདུག་ཅི་ཆེ་འོ་ད་དེ་འདྲ་ཅིག་རེད་བསམ་རེ་བློ་གཏད་པའོ། འདི་ཕྱག་འཚལ་བ་ནི་ལུས་དང་ངག་དང་ཡིད་ཀྱིས་དེ་ལྟར་ངེས་པར་འགྲོའོ་ཞེས་པའོ་གསུངས་འདི་རྩ་ནས་དེ་ཕྱག་འཚལ་ཟེར་བ་དེ་ནི་དེ་དག་ཐམས་ཅད་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་ད་གིན་གོང་ནས་ཞུས་ཚར་སོང་བ་དེ་དང་ངག་གི་སྒོ་ནས་སྐྱབས་འགྲོ་སྒྲུབ་རྒྱུ་དེ་ལ་ངག་གི་སྒོ་ནས་ཕྱག་འཚལ་བ། ཡིད་ཀྱི་སྒོ་ནས་ཕྱག་འཚལ་ཟེར་རྒྱུ་དེ་ཡིད་ཀྱི་སྒོ་ནས་དད་པ་དག་སྣང་གི་སྒོ་ནས་བྱེད་འདུག་ཅི་ཆེ་དེ་རེད། མདོར་ན་ཕྱག་འཚལ་ཕྱག་འཚལ་ཟེར་བ་དེ་ཅིའི་ཆེད་དུ་རེད་ཟེར་ན་སྡིག་པ་སྦྱོང་བའི་ཆེད་དུ་ཨེ་མི་རེད་དུས་དེ་ལུས་ཀྱི་སྒོ་ནས་སྡིག་སྦྱོང་བྱེད་བསྡད་པ་ཐམས་ཅད་དེ་ལུས་ཀྱི་ཕྱག་འཚལ་བ་རེད། ངག་གི་སྒོ་ནས་སྡིག་སྦྱོང་བྱེད་འདུག་རྒྱུ་ཆེད་དུ་ངག་གི་ཕྱག་འཚལ་བ་རེད། སེམས་ཀྱི་སྒོ་ནས་སྡིག་སྦྱོང་བྱེད་ཚད་ཐམས་ཅད་དེ་སེམས་ཀྱི་དེ་ནི་ཕྱག་འཚལ་བ་ཟེར་རྒྱུ་འོ་དེ་འདྲ་ཡིན་དུས་དེ་ལུས་ངག་ཡིད་ཀྱི་སྒོ་ནས་དེ་ལྟར་ངེས་པར་འགྲོའོ་གསུངས་ནས། འགྲོ་བའོ་གསུངས་དུས་ད་དེ་རང་མགོ་རང་གིས་བསྐོར་བསྡད་པ་ཅན་པོ་མ་ཡིན་པར་སེམས་ལ་ངེས་འབྱུང་དང་སྐྱོ་ཤས་ཚད་དང་ ལྡན་པའི་གདུལ་བྱ། ངེས་འབྱུང་གིས་ཡོངས་སུ་སྨིན་ཚར་བའི་གི་གང་ཟག་ཅིག་གིས་ད་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་ནི་མ་ཐོབ་པ་ལ་ད་ཐབས་ཐུགས་རྗེ་ལས་ཀྱི་སྐལ་པ་རྩ་བ་ཉིད་ནས་མི་འདུག་ཨ་བསམ་པ་ལྟ་བུ་དེ་འདྲའི་ཅིག་གི་སྒོ་ནས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་གྱི་རྗེས་སུ་འཇུག་འབྲས་བུ་སངས་རྒྱས་དཀོན་མཆོག་ལ་རེ་བ་བྱེད། ཆོས་དམ་པའི་དཀོན་མཆོག་ལ་བསླུ་བ་མེད་པ་ཅན་དེ་བསྟེན། གྲོགས་དགེ་འདུན་དཀོན་མཆོག་ནི་དགེ་རྐྱེན་དུ་ཚོགས་ནས་འོ་ད་དེ་འདྲའི་དེ་འདྲའི་ཞིག་འགྲོ་རྒྱུ་ཡར་འགྲོ་རྒྱུ་ཅིག་དེར་ཟེར་གྱི་ཡོད་རེད་བསམ་རེད། བློ་གཏོད་པའོ་བསམ་རེད། འགྲོ་བོ་ཞེས་པའོ་གསུངས། དེ་བཞིན་དུ་ཆོས་ནི་དེ་བསྟན་པ་དང་ལམ་མོ་གསུངས་ཏེ་དམ་པའི་ཆོས་དཀོན་མཆོག་ཟེར་མཁན་དེ་ནི་ད་ཅི་བསྟན་པ་ཐམས་ཅད་ཀྱི་ཆོས་སྐུ་བསྟན་པས་ཆོས་སྐུ་གདུལ་བྱ་ལ་མར་བསྟན་རྒྱུ་ཅན་གྱི་ཆོས་དེའང་དེ་རེད་རྒྱུ་དེ། ལོངས་སྐུ་བསྟན་པས་ལོངས་སྐུ་གདུལ་བྱ་ལ་འདུལ་བ་ཞེས་པའི་བསྟན་རྒྱུ་ཅན་གྱི་དམ་པའི་ཆོས་རིན་པོ་ཆེ་འདི་རེད། སྤྲུལ་སྐུ་གི་བསྟན་པས་ནི་སྤྲུལ་སྐུ་གི་དེ་སྡེ་སྣོད་གསུམ་ལ་སོགས་པ་དང་རྒྱུད་སྡེ་བཞི་དྲུག་ལ་སོགས་པ་མར་བསྟན་པ་བྱ་རྒྱུ་གི་དོན་དག་ངོ་མ་དེ་ཆོས་དེ་ནི་དེ་ཆོས་ཟེར་མཁན་དེ་ནི་དཔེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བྱེད་བྱེད་པའི་ལམ་ལྟ་བུ་ཅན་གྱི་རེད་གསུངས་དུས་ཙ་ནི་དམ་པའི་ཆོས་ནི་ལམ་མོ་རྒྱུ་དེ་རེད། སངས་རྒྱས་ས་ལ་འགྲོ་བྱེད་བྱེད་པའི་རྒྱུ་འོ་དེ་རེད་གསུངས་རེད། ཐབས་དང་ལམ་མོ། དེ་ཡང་ལམ་དུ་རྟོགས་པ་དང་དོན་དམ་པ་དེ་ནི་རྒྱུ་དང་འབྲས་བུ་གི་བདག་ཉིད་ཅན་ནོ་གསུངས་དུས་ཙ་ནི་དམ་པའི་ཆོས་དེ་ལའང་ད་གནས་སྐབས་ཀྱི་རྒྱུ་ཡི་ཆ་ནས་ལམ་དུ་རྟོགས་པའི་གི་དམ་པའི་ཆོས་རྣམ་པ་གཉིས་གསུངས་ཏེ་ལམ་དུ་རྟོགས་པའི་ད་བསྟན་བཅོས་བསྟན་པའི་དམ་ཆོས་རྣམ་གཉིས་དེ་ལམ་དུ་རྟོགས་པའི་བདག་ཉིད་གསུངས་ནས་དེ་རྣམ་པ་གཉིས་རེད། དེ་མཐར་ཐུག་དོན་དམ་པའི་བདེན་པ་ཟེར་རྒྱུ་བྱས་ཏེ་ད་འགོག་ལམ་བདེན་པའི་ངོ་བོ་ཉིད་གསུངས་པ་ནང་བཞིན་བྱས་ཏེ་མདོར་ན་འགོག་པའི་བདེན་པ་དང་ལམ་གྱི་བདེན་པ་རྣམ་པ་གཉིས་སུ་གྱུར་དགོས་པ། དམ་པའི་ཆོས་ཟེར་ན་མཛུབ་བཙུགས་ས་འདྲ་པོ་ཐག་བཅད་ས་ངོ་སྤྲད་ས་ངོ་འཕྲོད་ས་འདྲ་པོ་དེ་དེ་འགོག་ལམ་རྣམ་པ་གཉིས་དེ་རེད། ལམ་ལྔ་དང་ས་བཅུ་དང་ལམ་ལྔ་གི་རང་བཞིན་བྱས་ཏེ་འགོག་པའི་གི་གནས་ལུགས་མཐར་ཐུག་རྟོགས་བྱ་གྱུར་པ་རྟོགས་བྱ་རྟོགས་བྱེད་གྱུར་དགོས་པ་འོ་དེ་འདྲའི་བྱས་ལ། དེ་ནས་དམ་པའི་ཆོས་ཟེར་ན་དེ་མ་གཏོགས་གཞན་དག་ཡོད་ནི་མ་རེད་བ། ད་དེ་ལ་ཕར་དབྱེ་དགོས་པ་ན་ལམ་གྱི་ཆོས་དང་རྟོགས་པའི་གི་ཆོས་རྣམ་པ་གཉིས་སམ། ལམ་གྱི་ཆོས་ཟེར་བ་དེ་ད་ལྟ་ཁ་སང་གོང་ནས་བཤད་ཚར་སོང་བ་ཡ། མདོ་དང་རྒྱུད་སྡེ་རྣམ་པ་གཉིས་ཡིན། མདོ་ལ་ཡང་སྡེ་སྣོད་རྣམ་པ་གསུམ། དེ་དག་ཐམས་ཅད་ལ་ཡང་དེ་ནི་ག་རེ་ཟེར་གི་རེད། རྟོགས་བརྗོད་གླིང་གི་དེབ་ཆ་ཤེས་རབ་བརྒྱད་དང་རྨད་བྱུང་གཏན་ལ་དབབ་གསུང་རབ་ཡན་ལག་12ལ་སོགས་པ་ད་ཕར་ནང་གསེས་དབྱེ་ཆོག་རྒྱུ་ལ་སོགས་པ་དེ་རེད། རྟོགས་པའི་བསྟན་པ་ཟེར་མཁན་དེ་ནི་རྟོགས་པ་ཚད་དང་ལྡན་པ་དེ་དག་ཐམས་ཅད་ཟག་པ་མེད་པའི་རྟོགས་པ་དང་ཟག་བཅས་ཀྱི་རྟོགས་པ་རྣམ་པ་གཉིས་ཡོད་རེད། ཟག་བཅས་ཀྱི་རྟོགས་པ་དེ་དག་ཐམས་ཅད་ལ་མདོར་ན་གཅིག་རྒྱལ་སྲས་སྐད་ཅིག་ཙམ་ཞིག་པ་དེའང་རྟོགས་པའི་བསྟན་པ་ཡི་གསུང་དུ་ཙམ་ད་སེམས་ཀྱི་ངོ་བོ་གྱུར་དགོས་པའི་ཡང་དག་པའི་ལྟ་བ། ཡང་དག་པའི་གི་ཏིང་ངེ་འཛིན། ཡང་དག་པའི་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ། ཡང་དག་པའི་གི་དད་པ། ཕྱིར་མི་ལྡོག་པའི་དད་པའི་ཡིད་ཆེས་ལ་སོགས་པ་དེ་སོགས་ཐམས་ཅད་ད་རྟོགས་པའི་བསྟན་པ་ངོ་མ་དེ་དེ་སོགས་རེད་དེ་ཡོད་རེད། དེ་ལ་གཞན་པ་ཡོངས་སུ་གྱུར་པ་གང་ཡང་མ་རེད། མདོར་ན་ཉོན་མོངས་ཀྱི་ག་རེ་ཟེར་གི་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་མི་མཐུན་ཕྱོགས་སུ་གྱུར་དགོས་པ་དང་། དེ་དག་ཐམས་ཅད་ཕར་སྤོང་བར་བྱེད་པ་དང་ཟིལ་གྱིས་གནོན་པར་བྱེད་པ། སུ་སྐྱེ་བའི་གི་སྐབས་མི་སྟེར་བར། འོ་དེ་བཞིན་དུ་ཉོན་མོངས་རྣམ་པ་ལྔ་དང་ཉོན་མོངས་དྲུག་ལ་སོགས་པ་མགོ་གནོན་པར་བྱེད་པ། དེ་སོགས་ཐམས་ཅད་ཀྱི་དབང་དུ་མི་གཏོང་བ། ད་ལྟ་བའི་གི་ཆ་ནས་སྲོག་འཕྲོག་པར་བྱེད་པ་དང་སྒོམ་པའི་གི་དབང་དུ་དེ་ནི་དབང་བསྒྱུར་དུ་བྱེད་ཐུབ་པ་ཅན་གྱི་གི་ད་དེ་སོགས་ཐམས་ཅད་ལ་དེ་རྟོགས་པའི་བསྟན་པ་ཟེར་རྒྱུ་ཅན་དེ་མདོར་ན་སེམས་ཀྱི་རྟོགས་པ་དེ་རེད། རྟོགས་པ་དང་། དེ་དོན་དམ་པའི་བདེན་པ་གསུངས་ཏེ། ད་དོན་དམ་པའི་བདེན་པ་ཟེར་བ་དེ་འགོག་པའི་བདེན་པ། འགོག་བདེན་མཐར་ཐུག་པའི་གི་གནས་ལུགས་མཐར་ཐུག་རྟོགས་བྱ་ངོ་མ་མཐར་ཐུག་པ་དེ་དེ་རེད། ཟབ་མོ་སྟོང་པ་ཉིད་ཟེར་འདྲ་འདྲ་ཟེར་རྒྱུ་འདྲ་པོ་དང་། ད་ཅི་ཆོས་ཀྱི་དབྱིངས་ཉིད་ཟེར་རྒྱུ་འདྲ་པོ་དང་། ཆོས་ཀྱི་སྐུ་ཟེར་རྒྱུ་ལ་སོགས་པ་མདོ་རྒྱུད་གྲུབ་མཐའ་སོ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 ་གི་མིང་བཏགས་སྟངས་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད། ཉན་ཐོས་པའི་གནས་སྐབས་ནས་བར་བྱས་ན་བདག་མེད་པ་ཟེར་རྒྱུ། བདག་མེད། གང་ཟག་གི་བདག་མེད་པ་ཟེར་རྒྱུ་འདྲ་པོ། སེམས་ཙམ་པ་གི་ཁྱད་པར་དེ་བཤད་དགོས་པ་དང་། རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་རྒྱུ། དབུ་མ་པ་གི་བཤད་ན་ནི། འོ་ད་དོན་དམ་པའི་བདེན་པ་སྤྲོས་པ་ཀུན་དང་བྲལ་བའི་དབྱིངས་ཟེར་དགོས་རྒྱུ་འདྲ་པོ། འོ་ད་དེ་དག་སོ་སོ་སྔགས་པ་གི་ཕྱི་རྒྱུད་སྡེ་གསུམ་ག་ན་ཆོས་ཀྱི་དབྱིངས་ཟེར་རྒྱུ་འདྲ་པོ་དང་། ནང་རྒྱུད་སྡེ་གསུམ་གྱི་ཁྱད་པར་དེ་བཤད་དགོས་པ་དེ་ཆོས་ཀྱི་སྐུ་ཟེར་རྒྱུ་འདྲ་པོ། ད་མིང་སོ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 ་བཏགས་པ་རེད་མ་གཏོགས་ཆོས་པའི་དོན་གྱི་གནས་ལུགས་ངོ་མ་མཐར་ཐུག་པ་འདྲ་པོ་ཟབ་མོ་སྟོང་པ་ཉིད་ཟེར་ཡོངས་གྲགས་དེ་རེད་གསུངས་རེད། དོན་དམ་པ་སྟེ། ད་དེ་ཚོ་ཐམས་ཅད་དེ་ཟབ་མོ་རྒྱུ་དང་འབྲས་བུ་གཉིས་རེད་ཟེར། རྣམ་གཞག་གི་ཆ་ནས་དེ་རྒྱུ་འབྲས་གཉིས་དང་། འཁོར་བའི་གི་ཆ་གི་ན་རྒྱུ་འབྲས་གཉིས་ཟེར་བསྟན། ད་དེ་ལ་བདེན་པ་བཞི་གི་ཆོས་འཁོར་ཟེར་ནས་བཀའ་དང་པོ་བདེན་བཞི་གི་བརྗོད་བྱ་ངོ་མ་འདྲ་བོ་དེ་རེད། དེ་ར་ཆོས་ཀྱི་ཕུང་84000ཐམས་ཅད་ཀྱི་བརྗོད་བྱ་མཐར་གཏུགས་ན་དེ་ལ་ཐུག་ས་མ་གཏོགས་དེ་འགྲོ་ས་རྩ་ནས་ཡོད་ནི་མ་རེད། དེ་ནི་འཁོར་བ་རྒྱུ་འབྲས་གཉིས་ཟེར་ན་འཁོར་བའི་རྒྱུ་གི་ཆ་ནས་བཟུང་སྟེ་དེ་ནི་ཀུན་འབྱུང་བདེན་པ། དེ་ལ་རྒྱུ་ཡི་ཀུན་འབྱུང་ཟེར་དུས་ཉོན་མོངས་པ་ལྔ་པོ་དེ་རེད་དུ་ཡོད་རེད་བ། འབྲས་བུ་ཀུན་འབྱུང་ཟེར་མཁན་དེ་ད་དེ་ནི་སྡུག་བསྔལ་བདེན་པ་རེད་དུ་ཡོད་རེད་བ། དེ་ལས་དང་ཉོན་མོངས་ལས་དེ་རེད་དུ་ཡོད་རེད་བ། དེ་ནི་དེ་དག་ཐམས་ཅད་ཉིད་དེ་གཉིས་པོ་ལས་དང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་པོ་དེ་གི་རྒྱུ་ཡི་ཆ་འཁོར་བའི་གི་རྒྱུ་རེད། གཅིག་རྒྱུ་གཅིག་རྐྱེན་བྱས་ནས། དེ་ནི་འབྲས་བུ་སྡུག་བསྔལ་གྱི་བདེན་པ་ཟེར་རྒྱུ་དགོས་རྒྱུ་དེ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་པོ་འཁོར་བ་རྒྱུ་འབྲས་གཉིས། མྱང་འདས་རྒྱུ་འབྲས་གཉིས་ཟེར་འདི་ལམ་གྱི་བདེན་པ་དེ་རྒྱུ་བྱས་ནས། དེ་ནི་འགོག་པའི་བདེན་པ་དེ་འབྲས་བུ་མཐར་ཐུག་མངོན་དུ་བྱུང་བ་རེད་བ། ཆོས་སྐུ་རྡོ་རྗེ། ཆོས་སྐུ་རྡོ་རྗེའི་འབྲས་བུ་སྨིན་པ་ཟེར་ག་རྒྱུ་ཅིག་ཨོ་ད་དེ་རེད་འདུག་དེ་རྣམ་བྱང་རྒྱུ་འབྲས་རྣམ་པ་གཉིས་ཀྱི་ཆ་ནས་བཤད་ཀྱི་ཡོད་རེད་དེ། དེ་འགོག་ལམ་གཉིས་ཀ་དེ་མྱང་འདས་རྒྱུ་འབྲས་རྣམ་པ་གཉིས་ཀ་དེ་དམ་པའི་ཆོས་ཀྱི་ཁོངས་སུ་ད་བསྡུ་འདུག་རྒྱུ་ཅིག་ཆོས་ཀྱི་ངོ་བོ་ལྟ་བུ་དེ་འདྲ་རེད་གསུངས་རེད། དེ་རྒྱུ་དང་འབྲས་བུ་གི་བདག་ཉིད་དོ་གསུངས་རེད། དེ་དགེ་འདུན་ནི་སྒྲུབ་པ་པོ་དང་རྟེན་དེ་མི་ཕྱེད་པས་ན་དགེ་འདུན་ནོ་གསུངས་འདུག་ད་ནི་ད་དགེ་འདུན་དགེ་འདུན་ཟེར་བ་དེ་འབྲས་བུ་སངས་རྒྱས། རྒྱལ་བ་སྐུ་གསུམ་སྐུ་ལྔ་ཡེ་ཤེས་ལྔ་མཛད་པ་འཕྲིན་ལས་རྣམ་པ་བཞི་དང་བཅས་པའི་འབྲས་བུ་མཐར་ཐུག་དེ། དེ་སྒྲུབ་འདོད་པ་བ་སྒྲུབ་པ་ལ་ཉམས་མྱོང་དང་ལྡན་བཞིན་པ། སྒྲུབ་པ་ལས་ལ་གཞོལ་བཞིན་པ། སྒྲུབ་བཞིན་པ་པོ། སྒྲུབ་པའི་ལམ་ལ་ཞུགས་ནས་ཚར་འབྲས་བུ་མཐའ་རབ་ཏུ་ཕྱིན་མ་ཚར་བ་དེ་ཚོ་ཐམས་ཅད་ལ་ད་དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད། དེ་ས་བཅུ་གིས་བསྡུས་ཡོད་པའི་གི་འཕགས་པ་དེ་ཚོ་ཐམས་ཅད་ལ་ནི་དེ་ནི་དགེ་འདུན་འཕགས་པ་ཟེར་ནས་འཕགས་པའི་དགེ་འདུན་ཟེར་འདུག་རྒྱུ་ཅན་དེ་རེད། ས་ཡི་རྟོགས་པ་མ་ཐོབ་པ་ནི་ཚོགས་སྦྱོར་ལ་སོགས་པ་དང་ད་ལམ་མ་ཞུགས་པའི་དགེ་འདུན་ཡོད་ནི་རེད། ཨེ་རེད། དེ་ནང་ཐམས་ཅད་ཚང་མ་ཐམས་ཅད་ཐེག་པ་ཆེན་པོའི་རིགས་ཅན་ལ་སོགས་པ་ཐེག་པ་ཆེན་པོའི་དགེ་འདུན། ཉན་ཐོས་པའི་རིགས་ཅན་གྱུར་པ་ལ་ཉན་ཐོས་པའི་དགེ་འདུན་ཟེར་བ་ལ་སོགས་པ་དེ་འདྲ་བྱས་ནས་ནང་ཚན་གྲུབ་མཐའ་སོ་སོ་དང་ཐེག་པ་སོ་སོར་ལྟོས་པའི་སྟོབས་ཀྱི་སྒོ་ནས་དབྱེ་བ་ཕྱེ་ཆོག་རྒྱུ་ཚོ་མདོར་ན་དེ་ཚོ་ཐམས་ཅད་རེད་གསུངས་རེད། དགེ་འདུན་ནི་སྒྲུབ་པ་པོ་དང་རྟེན་མི་ཕྱེད་པས་ན་གསུངས་ཏེ་གང་ལྟར་ཀྱང་སྒྲུབ་པ་ལ་ཞུགས་ཚར་ནས་སྒྲུབ་པའི་འབྲས་བུ་མ་ཐོབ་བར་དུ་དུས་ནམ་དུ་ཕྱིར་མི་ལྡོག་པའམ་དུས་ནམ་དུ་མི་གཏོང་བ་ཅིག་ལ། དེ་ངེས་འབྱུང་དང་སྐྱོ་ཤས་ཚད་དང་ལྡན་པ་ཅིག་གིས་ཐེག་པ་ཆེ་ཆུང་གང་རུང་གི་གདུལ་བྱའི་རིགས་ཅན་དུ་ཞུགས་ནས་དེ་དེའི་འབྲས་བུ་དེ་ཐོབ་མ་ཚར་གྱི་བར་དུ་ད་ཕྱིར་མི་ལྡོག་པའི་གི་ཡིད་ཆེས་དང་ཕྱིར་མི་ལྡོག་པའི་གི་ད་འདི་ག་ཅིག་ཟེར་རྒྱུ་ཨུ་མི་ཡ་མེ་ཚོགས་སྤུ་གྲི་ཚ་བའི་སྒང་ནས་ནི་འཆི་མཐར་ཐུག་གི་བར་དུ་དམ་ཆོས་བཙལ་གསུངས་པ་ནང་གི་ད་དམ་པའི་ཆོས་འདི་སྒྲུབ་པ་བྱས་པ་དེ་འབྲས་བུ་དེ་མ་ཐོབ་པ་དུས་དེ་སྲིད་དུ་ནི་ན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 ུས་ཤི་ན་ཤི་ཆ་ན་ནུས་བྱས་ནས་དེ་བློས་མི་གཏོང་བར་དམ་པའི་ཆོས་ལ་འཇུག་བསྡད་མཁན་དེ་སོགས་ཐམས་ཅད་ལ་མི་ཕྱེད་པའི་དད་པ་དང་མི་ཕྱེད་པའི་བརྩོན་འགྲུས་དང་ལྡན་ཡོད་པ་དེ་སོགས་ཐམས་ཅད་ལ་དེ་དགེ་འདུན་ཟེར་དགོས་རེད་བསམ་རེད། མི་ནི་དགེ་འདུན་ནོ། དེ་ཡང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་རྒྱལ་དེ་ནི་འདིར་བྱང་ཆུབ་སེམས་དཔའི་གི་དགེ་འདུན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཤེས་པར་བྱའོ་གསུངས། ད་དེ་ནང་གསེས་སུ་ཕར་དབྱེ་དགོས་པ་ཡིན་ན་ནི་དེ་དགེ་འདུན་དེ་ཚོ་ཐམས་ཅད་ལ་བྱང་ཆུབ་སེམས་དཔའི་གི་གདུལ་བྱ་དང་རིགས་ཅན་གྱུར་པ་ལ་བྱང་ཆུབ་སེམས་དཔའི་དགེ་འདུན་ཟེར་བཞག་རྒྱུ་འདྲ་པོ། ཉན་ཐོས་པའི་གི་རིགས་ཅན་གྱུར་པ་ཐམས་ཅད་ལ་ཉན་ཐོས་པའི་དགེ་འདུན་ཟེར་བཞག་རྒྱུ་འདྲ་པོ། རང་རྒྱལ་པའི་གི་རིགས་ཅན་གྱུར་པའི་གི་དེ་དག་ཐམས་ཅད་ལ་དེ་རང་རྒྱལ་གྱི་རིགས་ཅན་ཟེར་ནས་ཐེག་པ་གསུམ་ལ་ལྟོས་པའི་སྟོབས་ཀྱི་སྒོ་ནས་དེ་དགེ་འདུན་རྣམ་པ་གསུམ་ཟེར་ནས་བཞག་ཆོག་རེད། དེ་ནང་བཞིན་བྱེད་ཀྱི་ནི་དེ་རྒྱུད་སྡེ་གོང་འོག་གསུམ་ནས་བཏང་ན་རྒྱུད་སྡེ་ཕྱི་རྒྱུད་སྡེ་གསུམ་ལ་ལྟོས་པའི་སྒོ་ནས་ཡང་ཕྱི་རྒྱུད་སྡེ་གསུམ་སོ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 ་གི་དགེ་འདུན་ཟེར། ནང་རྒྱུད་བླ་མེད་ཀྱི་སྡེ་གསུམ་ལ་ལྟོས་པའི་སྒོ་ནས་བླ་མེད་ཀྱི་སྡེ་གསུམ་གྱི་ཆེད་དུ་བྱ་བའི་གདུལ་བྱ་ལའང་བླ་མེད་ཀྱི་དགེ་འདུན་ཟེར་བ་སོགས་འོ་དེ་འདྲའི་བྱས་ནས་དབྱེ་ཆོག་ཚུལ་འདྲ་འདྲ་གཅིག་པ་རེད། བྱང་ཆུབ་སེམས་དཔའི་དགེ་འདུན་གསུངས་རེད་འདི། འདིར་བྱང་ཆུབ་སེམས་དཔའི་དགེ་འདུན་གསུངས་རེད་འདི་གཙོ་བོ་དེ། དེ་སངས་རྒྱས་ཤཱཀྱ་ཐུབ་པ་གིས་འདི་མར་གདམས་བཞག་ས་དང་དམ་པའི་ཆོས་ཕུང་པོ་གསུམ་པོ་གི་མདོ་འདི་མར་གསུང་ས་བྱས་པའི་གི་གདུལ་བྱ་ཆེད་དུ་བྱ་བ་དེ་སུ་རེད་ཟེར་ན། དེ་བྱང་ཆུབ་སེམས་དཔའ་35་གི་ཡར་ཞུས་དགོས་པ་གཙོ་བོ་དེ་ཡིན་དུས་ཙང་ནས་དེ་གི་རིགས་ཅན་གདུལ་བྱ་འདུལ་བ་བྱེད་པའི་ཆེད་དུ་གསུངས་དགོས་པ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་དགེ་འདུན་དེ་དེ་དག་ཐམས་ཅད་ཕྱིར་མི་ལྡོག་པའི་དགེ་འདུན་དེ་སོགས་ཐམས་ཅད་རེད་བསམ། དགེ་འདུན་ཡིན་པར་ཤེས་པར་བྱའོ་བསམ། དེ་ཆེད་དུ་གསུངས་བཞག་པ་ཅན་དང་དེ་ཆེད་དུ་བཤད་པའི་གི་དེ་དམ་པའི་ཆོས་ཅིག་རེད་བསྡད་ཡོད་པ་ཤེས་དགོས་ཀྱི་རེད་བསམ། དེ་ལ་རྟེན་གྱི་སྟོབས་བསྟན་ནས་གསུངས་ཏེ། དེ་ལྟར་རྟེན་གྱི་སྟོབས་བསྟན་ནས་གསུངས། ད་དེ་ནས་མར་ལ། རྟེན་གྱི་སྟོབས་གཙོ་བོ་བཅོ་དགོས་པ་ཅན་གྱི་ད་སྐྱབས་སུ་འགྲོ་བ་དེ་འགྲོ་ཚར་རེད། ད་དེའི་སྟོབས་ཀྱི་སྒོ་ནས་ད་འདི་ནས་མར་ལ་ད་དངོས་སུ་དེ་མ་གཏོགས་སྐྱེས་བུ་རྟེན་གྱི་སྟོབས་བསྟན་རྒྱུ་མེད་ཟེར་བའི་སྐད་ཆ་མ་རེད་གོ། ད་མ་འོངས་པ་ན་འདི་ནས་མར་ལ་ད་དངོས་སུ་དེ་ནས་གི་གཞུང་ལ་འཇུག་ཚར་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར་ནས་དེ་ནས་བདེ་གཤེགས་35་པོ་ལ་རིམ་པ་བཞིན་དུ་དེ་ཕྱག་འཚལ་ས་ལ་མར་ལ་ད་བཙལ་འོང་རེད་བ། ཕྱག་འཚལ་བའི་ཕུང་པོ་ཟེར་ནས་ཕུང་པོ་གསུམ་པོ་དངོས་སུ་ད་ཉམས་སུ་ལེན་པ་བྱེད་པའི་དངོས་གཞི་ལ་རྗེས་ནས་སླེབས་རྒྱུ་ཡོད་རེད། འོ་དེ་ཡིན་དུས་དང་པོ་ཕྱག་འཚལ་བའི་ཕུང་པོ་ལ་ཡང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་ནས་ཤཱཀྱ་ཐུབ་པ་ཟེར་ནས་མར་བསྟན་ཡོང་རྒྱུ་ཅན། འོ་ད་དེ་ས་ལ་སླེབས་འོང་རེད། དེའི་སྐབས་སུ། དེ་ནས་བདེ་གཤེགས་35་པོ་ཁོ་རང་རྟེན་གྱི་སྟོབས་རེད། དེ་ལ་དད་པ་དག་སྣང་ཕྱིར་མི་ལྡོག་པའི་གི་ཡིད་ཆེས་ལ་སོགས་པའི་སྟོབས་ཀྱི་སྒོ་ནས་ཕྱག་འཚལ་དགོས་དགོས་རེད། སྡིག་པ་བཤགས་དགོས་ཤེས་འདྲ་འདྲ་རེད་དེ། དེ་རྣམ་པ་35་པོ་གི་རྫོགས་པའི་སངས་རྒྱས་བདེ་གཤེགས་35་པོ་ཚང་མ་ཐམས་ཅད་དེ་རྟེན་གྱི་སྟོབས་མ་རེད་ཟེར་བའི་སྐད་ཆ་མ་རེད། སྟོབས་ཀྱི་སྟོབས་རེད་དེ་ཡོད་རེད། ད་དེའི་སྟོབས་ཀྱི་སྒོ་ནས་ད་རྟེན་གྱི་སྟོབས་གཅིག་པོ་ཙམ་དུ་མ་ཡིན་པ་གི་དེ་དེ་ལ་ད་རྣམ་པ་སུན་འབྱིན་པའི་གི་སྟོབས་ཡང་དེ་ཚང་དགོས་དགོས་ར། རྣམ་པ་སུན་འབྱིན་པའི་སྟོབས་ཟེར་དུས་འགྱོད་པ། ད་འགྱོད་པ་ཡོད་མེད་ན་བཤགས་པས་མི་དག་པས། ཕྱིན་ཆད་སྲོག་ལ་བབ་ཏུ་མི་བགྱིད་མི་བགྱིད་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་གསུངས་པ་ནང་བཞིན་བྱེད་ཀྱི་གི་ག་རེ་ཟེར་དགོས་རེད། འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་བཞག་པ། ད་ཆགས་མེད་རིན་པོ་ཆེ་གིས་གསུངས་བཞག་པ། ཨོ་དཔེ་དེ་ལྟ་བུ་ཅན་གྱི་དུ། ད་དེའི་རྗེས་སུ་ལ་ད་རྟེན་གྱི་སྟོབས་དཀོན་མཆོག་གསུམ་ལ་བརྟེན། བདེ་གཤེགས་35་ལ་བརྟེན་ན་ཡང་དེ་སྡིག་པ་གང་རུང་གང་ལ་ ད་འགྱོད་པ་ཚད་ལྡན་ཅིག་མེད་ན་སེམས་ཁོང་རུས་པའི་གཏིང་དུ་གི་འགྱོད་པ་ཅིག་མེད་ནས་བཟུང་སྟེ་དེ་སྡིག་པ་དེ་སྤང་དགོས་ན་སྤང་ཐུབ་གི་མ་རེད། ཁྱོད་ཀྱི་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ག་རེ་ཚོགས་བསགས་སྒྲིབ་སྦྱོང་ལུས་ངག་ཡིད་གསུམ་གྱི་དགེ་རྩ་ཅི་བྱས་དང་ཡང་དེ་སྡིག་པ་དེ་སྦྱོང་བྱེད་སྤྱོད་པའི་གཉེན་པོ་ལ་འགྲོ་དང་མི་འགྲོ་ཟེར་ཡ་དེ་སྡིག་པ་དེ་ལ་འགྱོད་པ་ཡོད་མེད་ལ་ཐུག་བསྡད་ཡོད་རེད་བསམ། དེ་འགྱོད་པ་ཡོད་ན་དེ་སྡིག་པ་བཤགས་པ་བྱས་པའི་གི་དག་གི་རེད། འགྱོད་པ་མེད་ན་དེ་སྡིག་པ་དེ་བཤགས་པ་བྱས་ན་ཡང་དག་གི་མ་རེད་གསུང་རྒྱུ་ཅིག་འོ་ད་དེའི་དོན་དག་དེ་ཡིན་དུས་དེ་སྟོབས་བཞི་གི་ནང་ནས་སྟོབས་གཉིས་པ་འདྲ་པོ་དེ་ད་འདི་ནས་མར་བསྟན་འགྲོ་གི་ཡོད་རེད་གསུངས་རེད། དེ་ནས་དེ་ལྟར་རྟེན་གྱི་སྟོབས་བསྟན་ནས་ད་ནི་རྣམ་པ་སུན་འབྱིན་པར་ཀུན་ཏུ་སྤྱོད་པའི་གི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ་ཇི་ལྟར་འཆགས་པ་ནི་གསུངས། འོ་ད་དུས་ཚོད་ནི་ག་རོ་རྫོགས་སོང་། ད་དེ་རིང་ང་ཚོ་གཙོ་བྲེལ་བ་མི་འདུག་ད་དེ་ཞིག་དེ་ན་ཡག་ཅིག་བྱས་ན་ཨེ་རེད། ད་དེ་རིང་འགྲོ་ན་ཕ་ཅི་འདི་ཚར་མ་སོང་གོ། ཕྱག་དང་པོ་འཚལ་བ་ཞེས་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ས་དེ་རིང་ཚར་ས་མ་རེད། དེ་ལྟར་མ་ཚར་ན་ཅི་མི་འདུག་ག་ལེ་ག་ལེ་བྱས་ན། དེ་རིང་དེ་ན་ག་ཅི་ཞིག་ད་དངོས་ཀྱི་ཕྱག་འཚལ་བའི་ཕུང་པོ་དེ་ཉམས་སུ་ལེན་པ་དེ་འདི་རྗེས་མི་གི་དུས་ཚོད་ལ་ང་ཚོ་མང་ཐོས་རྒྱུ་ཞིག་རེད། ཚེ་རིང་།